ཨོ་བཀྲ་ཤིས་བདེ་ལེགས། ད་ཡང་དེ་རིང་ཉིན་གུང་བླ་མ་གཅིག་གི་རོ་སོགས་ལ་ད་ཅི་ཅི་རེད་ཟེར་བ་ཞིག་བབ་གང་གི་ཟེར། དེ་བཤད་བསྡད་ཀྱི་འདུག་ཕལ་ཆེར་ཉི་མ་གང་བར་དུ་ད་དེ་ཏག་ཏག་གཏོང་གི་འདུག་ང་ཚོ་བོད་འདི་ནང་ཅི་ཟ་འདི་ལས་མེད་བསྡད་ཅིག་གི་བཟོ་འདྲ་པོ་ཅིག་རེད། ད་ཡང་ངས་འདི་ལ་ལས་སྐད་ཆ་ཁ་ཤས་ཅིག་བཤད་སྙིང་བྲོ་བྱུང་། ད་དངོས་གནས་འདི་གཟན་ཤམ་འདྲ་སྨ་ར་ར་ཅིག་གྱོན་ཚར་དུས། གོས་དེ་གྱོན་ཚར་ནས་ཀླད་པ་ནང་ལ་མགོ་སྐོར་གཏོང་བྱེད་ཀྱི་ཅི་ཞིང་ལམ་འདྲ་པོ་ཅིག་ཅི་འཇུག་ཅིག་ན་འཇུག་འགྲོ་གི་ས་རེད། ད་དངོས་གནས་བྱས་ན་བོད་མི་མང་མགོ་སྐོར་གཏོང་ལ་ཤེས་ཤེས་ཁ་ལ་མགོ་སྐོར་གཏོང་འདུག་གི་དེ་བླ་མ་གྲྭ་པ། ཨོ་མཁན་པོ་སྤྲུལ་སྐུ་ད་འདི་ཚོ་རེད་འདུག་བ། ད་ཡང་ད་ལྟའི་མགོ་ལོག་འདྲ་ཡིན་པ་འདྲ་ཕལ་ཆེར། དེ་ནི་མགོ་ལོག་དེ་རྙིང་མ་པ་ཅིག་ཡིན་པ་འདྲ། ད་མགོ་རྫ་བསད་སོང་ཟེར་དུས་དེང་སང་སྐད་གྲགས་ཡོད་རེད་པ། གནའ་སྔ་མོ་དུ་རྫ་ཆུ་ཁ་ལ་ཞེ་དྲག་སྐད་གྲགས་མེད་པ་འདྲ། མི་ཕམ་དུ་དཔལ་སྤྲུལ་དེ་ཚོ་བཤད་འདུག་དུས་བཅོམ་པ་ཞེ་དྲག་མེད་པ་འདྲ། ད་ལྟ་ཁྱོད་ག་རེ་ཡིན་རེད། དུས་རབས་21པ་གི་དང་བླ་མ་ཅིག་གི་རོ་སོགས་ལ་འོང་ཅི་ཞིག་གི་རིང་བསྲེལ་ཨང་ཅིག་བབ་ག་ཟེར་ཡ་དེ་དེ་ལ་དགེ་སློབ་མ་ཚ་ཅིག་གི་གསུངས་འདུག་བ། དེ་རྫས་འགྱུར་གི་རེད་ཟེར། རྒྱ་གི་ཟེར་ན་化学反应། ཨོ་ཕག་ཅིག་གི་རོ་དེ་འདྲ་ཅིག་བསགས་དང་ཅིག་པ་ཅིག་གི་དུ་རུས་སེ་འདྲ་འདྲ་བབ་གི་རེད་ཟེར། ཡིན་དུ་ཡིན་རོ་གཉིས་ལ་བསགས་ཙམ་དུ་རུ་སྐད་ཚིག་དེ་དེ་ལས་རྫས་འགྱུར་གི་དབང་གིས་ཡིན་འདྲ་མི་འདྲ་མང་པོ་ཡོང་གི་རེད་པ། ད་དངོས་གནས་བོད་མི་མང་ཚོ་བསམ་བློ་གཏོང་རོགས་གྱིས། ཕ་བཟོ་པ་ནོ། ཁོ་རེ་ཚོ་ཅི་བྱས་ན་ལས་ཀྱི་གོས་དམར་དམར་གྱོན་ཟེར་ཅིག་གི་དེ་ན་ཅི་ཅི་འཁྲབ་ན་ནི་འཁྲབ་སྟོན་ཡིན་པ་དེ་ཧ་གོ་ལེ་ཅིག་འདུག་དེ་ནི་རང་གི་ཀླད་པ་ནང་གི་མུ་ག་འདྲ་པོ་དེ་མེད་པ་ཆགས་ཚར་ལེ་རེད། ད་ང་ཚོ་ད་ལྟ་བཟོ་ཅི་ཟེར་དུས། ཨོ་བླ་མ་ལ་བྱིན་རླབས་ཡོད་རེད་ཟེར་སྐྱག་པ་ཟ་གི་ཡོད་རེད། གཅིན་འཐུང་གི་ཡོད་རེད། ཤི་ཚར་དུས་ཙམ་ལ་ད་རོ་དེ་འགོང་གི་ཡོད་རེད། ད་འདི་ཅི་དང་བོད་མི་མང་ཟེར་གྱི་དེ་ག་ཟེར་གི་ལྐུགས་པ་ཅན་ཟེར་རེད། རིང་བསྲེལ་དབང་གི་རེད་ཟེར། མྱི་ཤི་ཚར་ཟེར། རུ་སྐད་བསགས་ཚར་ཟེར། རོ་བསགས་ཚར་ཟེར་གི་རུ་སྐད་གི་ཐི་ཨ་དེ་ནང་ད་འགོང་དེ་དང་ཅི་ཕན་ས་རེད། ད་ལུང་པ་གཞན་དག་ལ་སོང་དུས་ཧ་ལས་ཀྱི་རེད། ད་ཇོ་རིན་པ་མྱི་ཤི་ཚར་དུས་རོ་དེ་འགོང་ཟེར་ཡ་ཅན་གྱི། བྱས་ཙང་ཨ་ནི་ངས་དེ་རིང་འབོད་སྐུལ་ཞུ་ཡ་དེ་ལས། ད་བླ་མ་སྤྲུལ་སྐུ་ཚང་ལ་ག་གེ་ཟེར་གི་མེད། ཟེར་ན་ཁ་རོ་རེད། ཁོ་ཚོ་མགོ་མི་སྐོར་རེད་ཟེར་ན་ཇེ་སྡུག་ཇེ་སྡུག་རེད། དུས་རབས་21པ་གི་ནང་སླེབས་ཚར་དུས་ལ་ཁོ་རང་ཚོ་ངས་ད་ལྟ་ཟེར་ཡ་དེ་གོས་དམར་དམར་འདྲ་ཡི་ཁྱེད་ཚོ་ཀླད་པ་ནང་ལ་རྫུན་གྱི་ཞིང་ལམ་འདྲ་པོ་ཅིག་འཇུག་འགྲོ་གི་ཡོད་ས་རེད། རྫུན་མ་ཡིན་པ་ཁོ་རང་ཚོ་ཤེས་ཤེས་པ་རེད། འདི་བོད་མི་མང་དེ་ཚོ་ཕ་ཚོ་བུ་ཚོ་བསམ་བློ་ཅིག་ཐོངས། ད་རྡོག་རྡོག་བཤད་ན། ཁ་ལ་སྐྱག་པ་བླུག་གི་ཡོད་རེད། གཅིན་བླུག་གི་ཡོད་རེད། རོ་ཐལ་བླུག་གི་ཡོད་རེད། ད་དུང་ཞིང་ལ་ཡི་ཁ་ཤས་ངས་འདི་ཟེར་འདུག་ཟེར་རུང་ལ་མ་རེད་ཟེར་འདི་ཟེར་མི་རུང་རུང་ལ་མ་རེད་དྲན་གི་སོང་། ད་རོ་བསགས་ཚར་དུས་རོ་ཐལ་འགོང་དེ་དེ་འགྲིག་གི་རེད་པ། མྱི་རོ་འགོང་གི་མ་རེད་ན་ཁྱི་རོ་འདྲ་པོ་ཕག་རོ་འདྲ་པོ་མྱི་ལ་བསགས་ལ། ད་དངོས་གནས་བྱས་ན་ཁྱི་རོ་རེད་མ་གཏོགས་ཕག་དང་། དེ་ནས་གཡག་དང་ལུག་དང་དེ་ཚོ་ང་ཚོ་ཤ་ཟ་གི་རེད། རུ་སྐད་འཐུང་གི་རེད། སྐྱིད་པ་རེད། ཡིན་ན་ཡང་མྱི་གི་རོ་ཐལ་རྡོ་ཟ་ཡ་དེ་དུ་ཨ་ནི་ཁྱི་གི་རོ་ཐལ་ཟ་ཆོག་གི་རེད། ཨ་ནི་ད་ང་ཚོ་མ་ད་ལ་ཕག་དང་ཕག་མ་ཟ་དུ་འདི་སྟག་གི་རོ་སོགས་ལ་རོ་ཐལ་ཟ་ཆོག་གི་རེད་པ། སྐྱིད་པ་སྐྱིད་རྐྱང་རེད། ཕ་བཟང་བུ་ནང་འདི་ཡག་པོ་ཅིག་རྒྱོབ། ཐུབ་བསྟན་ཕུན་ཚོགས་ཀྱི་ལྟ་བ་ལོ་གཅིག་གཅིག་རེད། གཉིས་གཉིས་རེད་ཟེར་གི་རེད་དེ། ཟེར་ན་ཟེར་ཁྱད་པར་མེད། མདོར་ན་བོད་མི་མང་ལ་ཕན་ཚད་བྱས་ན་ང་ནི་འདྲེ་བྱེད་ཆོག་དགེ་བྱེད་ཆོག་གདན་བཟོ་ཆོག་བོད་མི་མང་དུ་བསམ་བློ་ཡག་པོ་ཅིག་ད་ལྟའི་ནང་གང་ཞིང་ལ་དབང་ཅིག་རེད་ཟེར། རོ་བསགས་ཟིག་གི་རོ་ཐལ་ཁུ་ཙམ་ལ་ད་དེ་ཟ་བཅུག་ལ་དེ་ནས་འོང་མགོ་སྐོར་གཏོང་ལ་རེད་ད། ཇོ་རིན་པ་ཕ་བཟོ་བུ་ནང་བཟོ་བཟོ་ཅིག་ད་རིའི་འུ་འདུག་ནི་ངོ་ནས་ངུ་ཤོར་ཟེར་ཅིག་རེད། བླ་མ་གྲྭ་པ་འདི་ནང་གི་བྱེད་པ་ལས་ཀ་ལས། འོ་ཡ་དེ་ནི་ད་བཀྲ་ཤིས་བདེ་ལེགས་ཞུ་ཡ་མེད།